ཨོ། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་བུ་ཡ་རབས། ཨ་ནི་ད་རིང་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་ཡིན་ལབ་ན། ད་ག་ལེ་རེད། ང་ཚོ་ཚོང་དེ་རྦད་ཤི་སོང་ལབ་ཡ། ཚོང་རྦད་ཁོ་ར་ད་ཉམས་སོང་ཡ། ད་ཉི་མ་གཉིས་གསུམ་འགྲོ་སོང་ར། ཀ་སི་ཊ་མར་མཐོང་ཡ་ཁོ་ར་མི་འདུག་ཡ། སྟོང་པ་སྟོང་རྐྱང་རེད་ཤག་ཨ་ནི། ག་ལེར་ད། ད་སྙིང་རྗེ། ད་ལོ་མི་མང་ཆེ་བ་ད་ཚོང་ཞེ་དྲག་ཧ་ལས་པ་ཡག་པོ་བྱུང་མ་སོང་ཨ། ཨ་ནི་ཁྱོད་ཚོ་མཐོང་གི་ཡོད་ཀྱི་རེད་བ། དེ་བ་ད་ད་རོ། ཅ་ལག་མང་པོ་ལྷག་བསྡད་དོ། ད་ཡང་སེམས་ཁྲལ་ཐེ་བ་ཞིག་མ་རེད། ད་དངུལ་བུན་ལས་རོགས་ག་དུས་ལ་ལ་ག་ཅིག་སེལ་ཐུབ་ཀྱི་ཡོད་ན་མེད་ན་ལབ་ནས་མི་འདུག་སེམས་ཁྲལ་ཡང་ཤུགས་ཆེན་པོ་ཅིག་སླེབས་འདུག་དྲན་གྱི་འདུག་སྙིང་རྗེ། ཚོང་པ་མང་པོ་ཡོད་ར། རྒྱ་གར་ཕྱོགས་མཐའ་ཁག་གང་བ་ས་ལ་རོ། ཨ་ནི། འདི་འདྲ་རེད་ཤག་ད། འཇིག་རྟེན་འདི་ནང་ལ་ག་རེ་ཡིན་ནའི་ཚང་མ་ད་འདི་མི་འདུག་རོ། མཚམས་རེ་དགའ་བའི་ཉིན་མོ། མཚམས་རེ་སྐྱོ་བའི་ཉིན་མོ་ཡོད། ད་ད་ལྟ་ང་ཚོ་གནས་སྟངས་འདི་མི་འདུག་སྐྱོ་བའི་ཉིན་མོ་འདྲ་ཆགས་བསྡད་ཤག་ཁ་ཆེ་ལ་ན་མཐོང་གི་རེད་ད། ད་མི་ཉོ་མཁན་མེད་ན་རང་བཞིན་གྱིས་ད་ང་ཚོ་སེམས་ནང་ད་སེམས་ཁྲལ་འདྲ་སླེབས་འདུག་འདི་འདྲ་བྱས། ཨ་ནི། ཁྱེད་ཚོ་མཆན་ནང་སྐྱོར་རོགས་བྱས། ང་ཚོ་ཚོང་རྒྱག་ས་ས་ཆ་ད་ལྟ་མ་ཧཱ་རཱཤ་ཊ་ནང་རེད་བ། མ་ཧཱ་རཱཤ་ཊ་ནང་ཡིན་དུས་ད་ང་ཚོ་གཅིག་པུ་ཡིན་ན་ཡ་གཞན་པ་ག་འདྲ་འགྲོ་ཡོད་ན་ཚང་མ་ལ་ཡག་པོ་བྱུང་བསྡད་རེད་དྲན་གྱི་འདུག་ཨ་ནི་ང་ཚོ་འགྲོ། ག་ལབ་རེད་ད། ད་ལྟ་ཚོང་ཉམས་ནས་མི་འདུག་ཨེ་འདྲ་སྟོང་པ་ལྷག་བསྡད་ཡོད་རེད་དྲན་གྱི་མི་འདུག་ར། ཨ་ནི་མེད་པ་ཤོག་ལབ་ནས་ང་རང་གི་སྨོན་ལམ་རྒྱག་ཡ་ཡིན། ཨ་ནི་ཁྱེད་ཚོ་མཆན་ནང་སྐྱོར་རོགས་བྱེད། ཁྱེད་རང་ཚོ་ས་ཆ་ག་ནས་ཡིན་ན་མི་འདུག་ཚོང་ག་འདྲ་འདུག་མཆན་ལ་ངེས་པར་དུ་སྐྱོར་རོགས་བྱེད། ང་རང་འགྲོ་ནས་ད་ག་ལབ་རེད་ད་བརྙན་ཐུང་བཟོ་ཡ་གི་འདི་ལེགས་མི་འདུག་ད་ལྟ་ག་ལབ་རེད་ད། ཚོང་ཡག་པོ་འགྲོ་འདུག་དུས་ཡ་སེམས་ཤུགས་རུ་ཅིག་སླེབས་འདུག་ཡ་ཅིག་ཨེ་ནར་ཇི་ཡག་ག་འགྲོ་ཅིག་སླེབས་འདུག་ར། ཨ་ནི་ད་ལྟ་ད་ཚོང་ཞེ་དྲག་མེད་དུས་མི་འདུག་ཡ། བསམ་བློ་བཏང་ན་མི་འདུག་ག་ལབ་རེད་ད། ཅ་ལག་ལྷག་འདུག་གི་དྲན་རོགས་ཡང་དེ་ཞིག་སེམས་འཚབ་འགྲོ་སྐད་ཆ་མི་འདུག་སྤྱིར་བཏང་ནས་འདི་སྐད་ཡག་པོ་ད་མ་རེད་ད། ཡིན་ནའི་འདི་འདྲ་ཆགས་བསྡད་འདུག་རོ། ཨ་ནི་ད་རིང་ངས་བརྙན་ཐུང་བཟོ་བའི་རྒྱུ་མཚན་ད་ག་རང་ཡིན་ར། ཁྱོད་ཚོ་ལ་ཨབ་ཌེ་ཊི་ཆུང་ཆུང་ཞིག་མི་འདུག་ཨ་ནི་ང་ཚོ་ག་ལབ་རེད་ད་ཚོང་གི་ས་ཆ་ནམ་རྒྱུན་ནང་ཡིན་ལ་དེ་བར་ད་ཚོང་ཡག་པོ་ཡིན་ན་ཡག་པོ་འདུག་ཨ་ནི་ཡང་སྡུག་ཅག་ཡོད་དུས་ཡང་ཁ་ཁ་དེ་ན་ཡང་ཅོག་ཙོག་འདུག་འོན་ཏེ་བཟོས་བཞག་པ་ཡིན། ཨ་ནི་འདི་འདྲ་རེད་ད། གཞན་པ་དམིགས་བསལ་གྱི་ད་ཞེའུ་ཞེའུ་ལས་འགྲོ་མི་འདུག་ར། ཨ་ནི་བོད་པ་ནང་ལ་ད་དེང་སང་ཡུ་ཊུབ་པ་མང་པོ་སླེབས་འདུག་ར། གསར་པ་མང་པོ་སླེབས། ཚང་མ་ལ་ངེད་ཀྱི་བཀྲ་ཤིས་སྨོན་ལམ་ཡོད། ཨ་ནི་ཚང་མ་ལ་བརྙན་ཐུང་ཡག་པོ་བཟོ་གི་འདུག་ཨ་ནི་མུ་མཐུད་ནས་འདུག་ཀོན་ཊི་ནིའུ་བཟོ་རོགས་བྱེད་རོགས། ང་ཚོ་རུ་ངོས་ནས་ད་ག་ལབ་རེད་ད་རྒྱབ་སྐྱོར་ཡོད་བྱེད་རོགས། རྒྱབ་སྐྱོར་ཡོད་བྱེད། ཨ་ནི་ཁྱོད་ཚོ་རུ་ངོས་ནས་ད་ཀོན་ཊེན་ཅིག་ཡོད་ར། ད་བརྗོད་གཞི་ཡོད་ར། ནེག་སི་ཊི་ལེ་ཝེལ་ལ་སྐྱེལ་གྱི་ཐབས་ཤེས་བྱེད་རོགས། བྱེད་ཐུབ་ཀྱི་རེད། ད་ཚང་མ་བྱེད་ཐུབ་ཀྱི་རེད། ཉི་མ་བརྙན་ཐུང་ནང་ངས་ལབ་ཡོད་རེད་མི་འདུག་ཁྱོད་ཚོ་བྱེད་ཐུབ་ཀྱི་རེད་ལབ་རེད་ཨ། ཨ་ནི་རྒྱ་གར་བྱེད་ས་ཨེན་ཇོ་བྱེད་ས་ལ་ང་ཚོ་བྱེད་མ་ཐུབ་ཡོད་མ་རེད། བྱེད་མ་ཐུབ་ཡོད་མ་རེད། འོན་ཏེ་གི་ཨ་ནི་གཞན་པ་ཅིག་ག་ལབ་དྲན་སོང་ད་ལོ། གཞན་པ་ཡ་ད་ནིའུ་ཡར་གྱི་ཧེ་པི་ནིའུ་ཡར་ལབ་ད་བརྙན་ཐུང་འགྲོ་དམིགས་བསལ་བཟོས་ར་མ་སོང་། ཧེ་པི་ནིའུ་ཡར་འགྲོ་ལབ་བྱེད་མི་འདུག་ཨ་ནི་ང་རང་འགྲོ་ཡིན་ན་ད་དེང་སང་འདྲ་རུ་ཆགས་བསྡད་ཤག་ད་ཧེ་པི་ནིའུ་ཡར་སླེབས་དུས་མི་འདུག་ཨ། དགའ་དགའ་སྤྲོ་སྤྲོ་སྐྱིད་པོ་བཏང་ཡ་ད་འདི་ཚེ་འདི་འདྲས་ཀྱི་ད་ག་ལབ་རེད་ད། ཅིག་ཡོད་ར་ཉི་མ། བྱེད་ཀྱི་ད་པར་ཊི་འགྲོ་འགྲོ་ཡ་ད་འདི་འགྲོ་ཞེ་དྲག་གི་ཉུང་དུ་འགྲོ་ཤག་ད་འདོད་པ་ཡོད། ཧ་གོ་མ་སོང་། འགྱུར་བ་ག་འདྲ་ཐེབས་མེད་ཧ་གོ་མ་སོང་། ཡིན་པས་ནས་ང་རང་འགྲོ་ཡིན་ན་ད་ག་ལབ་རེད་ད་པིས་ས་ཆ་འགྲོ་ད་འདི་ལ་ཞེ་དྲག་དགའ་ཡི་འདུག་ར། ད་གཞན་པ་ཟང་ངེ་ཟིང་ངེ་སྐད་ཅོར་ཡ་མ་འདི་འགྲོ་ད་ཞེ་པོ་ཅིག་དགའ་ཡི་མི་འདུག་དེང་སང་ཡ། ད་ཟང་ངེ་ཟིང་ངེ་འགྲོ་དགའ་ཡི་མི་འདུག་ལ་ཡང་སྐད་ཆ་རྫུན་མ་བཤད་ཉེ་ཁ་ཅིག་ན་དཔེ་ཆ་བལྟས་པའི་དགོས་ཡ། དཔེ་ཆ་ལྟ་ས་ཡ་ཟང་ངེ་ཟིང་ངེ་སྐད་ཚ་བོ་ཡོད་ར། སྐད་ཆ་ཚ་བོ་ཡོད་ར། འོན་ཏེ་དཔེ་ཆ་ཡག་པོ་བལྟས་ཡང་དགའ་བོ་ཡོད་ར། ཨ་ནི་དཔེ་ཆ་ལ་ར་འདི་དྲན་སོང་ཡ། ཨེ་ནི་མལ་ཡ། ཁ་སང་ངས་ཨེ་ནི་མལ་བལྟས་ཡ། རན་བིར་ཀ་པུར་གྱི་བརྗོད་ཡ། ཁྱེད་ཚོ་ལྟ་མེད་པ་རེད་བྱས་ན། ཨེ་ནི་མལ་ལས་ལྟད་མོ་དཔེ་ཡག་པོ་བཟོས་ཤག་ཨེག་ཤན་དཔེ་ཡག་པོ་འདུག་སྒྲུང་ཡག་པོ་བཟོས་ཤག་ཡིན་ནའི་སེམས་པ་ཆུང་ཆུང་འདྲ་འགྲོ་ཡིན་ན་ནང་མི་མཉམ་དུ་ལྟ་ན་ཡང་ཏིས་ཅིག་མ་བདེ་བ་འགྲོ་ཆ་སར་ད་ཡ། ཁོ་རང་གྲོགས་པོ་གྲོགས་མོ་མཉམ་དུ་འགྲོ་ན་ཡང་ཏིས་ཅིག་བྲོ་བ་ཆེན་པོ་འདུག་འོན་ཏེ་ལན་པ། ཨེག་ཤན་ཡག་པོ་བཟོས་ཤག་ཨ་ནི་སྒྲུང་མང་ཆེ་དངོས་གནས་རི་ཡལ་ཁ་ལའིཕ་ག་ལ་བེས་བྱས་ནས་བཟོས་ཀྱི་འགྲོ་རེད། ཁོ་ཅིག་ཀེ་རེག་ཊར་བརྗོད་ར། ང་རང་འགྲོ་ཡིན་ན་རན་བིར་ཀ་པུར་གྱི་ཀེ་རེག་ཊར་བརྗོད་ཏིས་ཅིག་རི་ལེཊ་བྱེད་ཐུབ་ཀྱི་འདུག་ཡ། འོན་ཏེ་བྲོ་བ་འདྲ་མ་སོང་ན་ཏིས་ཆེ་འདུག་ཆེ་ཡག་འགྲོ་བྱུང་སོང་ཡ། བྲོ་བ་ཆེན་པོ་འགྲོ་བྱུང་སོང་ལྟད་མོ་ཡ། ཁྱོད་རང་ཚོ་ལྟ་ནས་མི་འདུག་མཆན་ནང་སྐྱོར་རོགས་བྱེད་ར། ལྟད་མོ་ག་འདྲ་བཟོས་ཤག་ཡ། ཨ་ནི་ལྟད་མོ་དེ་ག་རེ་བྱས་ནས་བྲོ་བ་ཆེན་པོ་བྱུང་ཟེར་ན། གཅིག་ད་པིག་ཅར་ཧོལ་ནང་ལྟ་ར། པིག་ཅར་ཧོལ་ནང་ཡང་སའུན་ཌི་གི་ཨེག་སི་པི་རི་ཡན་སི་ག་རེ་ཡིན་ན། BGM གི་ཨེག་སི་པི་རི་ཡན་སི་དེ་བྲོ་བ་ཆེ་བ་འདུག BGM ཧ་ལས་པའི་ཡག་པོ་བཟོས་ཤག་རན་བིར་ཀ་པུར་གྱི་ཨེན་ཊི་རི་ནས་བྱས་ནས་ད་ཨེག་ཤན་གྱི་སིན་སི་ཡོད་ར། དེ་ཚོ་ལ་BGM ཧ་ལས་པའི་ཡག་པོ་བླུགས་ཤག་ཌའི་རེག་ཊར་གྱིས་དོ་སྣང་ཡག་པོ་བྱས་ཤག་སན་དིབ་རེ་ཌི་ཝང་ག་ར། ཁོ་རང་གི་བརྙན་ཐུང་ལ་དེ་ད་ལྟད་མོ་དཔེ་ཡག་པོ་བཟོས་ཤག་ཧ་ལས་པའི་ཡག་པོ་བཟོས་ཤག་ར། དབྱིན་ཇི་ཧོ་ལི་ཝུཌ་གི་ལྟད་མོ་ལྟ་རྒྱུ་གཅིག་པ་གཅིག་རྐྱང་ཚོར་སོང་ང་རང་གིས་ཡ། རྒྱུན་རིང་པོ་བྱས་ལ་ད་ཨེ་འདྲ་འདྲ་ཚོར་སོང་ཡ། སྔོན་མ་KGF། པུཤ་པ། ཨ་ནི་ཀན་ཏཱ་ར། ད་འདི་ད་ལྟ་འདི་ཨེ་ནི་མལ། མི་མང་པོ་ཅིག་གིས་སྡུག་ཅག་བྲིས་འདུག་ལྟད་མོ་འདི་ག་ལ། ཡིན་པ་ཡིན་ན་ང་རང་བྲོ་བ་ཆེན་པོ་བྱུང་སོང་ཡ། ཨེ་འདྲ་བྱེད་ར། ཨ་ནི་ད་གཞན་པ་ག་ལབ་དགོས་རེད་ད། ཚོང་མི་འདུག་ར། ད་ཨེ་འདྲ་འགྲོ་རེད། ད་ཚོང་མེད་དུས་ཡང་ཏོག་ཙམ་ག་ལབ་དགོས་རེད་ད། མི་དེ་ཚོ་སེམས་ཁྲལ་བྱེད། ཨ་ནི་ད་སྙིང་རྗེ་མང་ཅིག་ད་ག་ལབ་དགོས་རེད་ད། བུ་ལོན་སེལ་ཐུབ་ཡོད་མེད་ཧ་གོ་མ་སོང་ར། ཡིན་པ་ཡིན་ན་ད་ང་ཚོ་འགྲོ་ཡིན་ན་ད་ལོ་འདྲེ་མང་པོ་ལྷག་ཡ་ལས་ཤག་ད་ག་ཞིག་ད་སེམས་ཁྲལ་བྱེད་ནི་ད་ཆོ་ཡོད་མ་རེད། ཡིན་པ་ཡིན་ན་སེམས་ཁྲལ་ཡོང་གི་འདུག་ད་འདི་ད་རང་བཞིན་གྱི་རེད་འདུག་ར། འཇིག་རྟེན་ན་སླེབས་ཚར་བའི་རྗེས་ལ་རང་བཞིན་གྱི་ད་སེམས་ཁྲལ་མང་པོ་ཡོད་ར། ད་སེམས་ཁྲལ་མིང་མེད་རྒྱུ་མང་པོ་ཡོད་ར། གཅིག་ད་ཨེ་འདྲ་འགྲོ་གི་བྱེད་ར། འགྲིག་ད་འགྲོ་ར། འགྲིག་ད་འགྲོ། ད་སེམས་ཁྲལ་ཁྱད་བྱེད་ཡ་ཆོས་སུ་ཡོད་མ་རེད་དེ། ཡིན་ནའི་ཡོང་གི་འདུག་སེམས་ཁྲལ་ད་འདི་ཁྱད་ཆོས་རེད་འདུག་ཨ་ནི་ད་ང་ཚོ་འགྲོ་ང་འགྲོ་ཡིན་ན་ད་སྔོན་ཕྱིན་ན་དེ་ཨེ་ནི་མལ་ལ་ལྟད་མོ་ལྟ་ཡ་རག་ཡ་མ་རེད། ཁ་ཅིག་ཚོང་ཡག་པོ་བྱུང་འདོད་ན་ཡང་ཚོང་ཡག་པོ་མ་བྱུང་དུས། ཡང་གཅིག་ག་ལབ་དགོས་རེད་ད། གོ་སྐབས་འགྲོ་ཅིག་འདུག་རག་གི་འགྲོ་རེད། ལྟད་མོ་ད་ལྟད་མོ་དེ་ཐེ་ཊར་ནང་ད་པིག་ཅར་ཧོལ་ནས་མར་སྟོན་འགྲོ་ཡོད་རེད་ད། ག་ཅི་ན་ལྟད་མོ་དེ་ཞེ་དྲག་གི་རྙིང་པ་ཆགས་ཚར་རེད་ཡ། ཟླ་བ་གཅིག་ལྷག་བརྒལ་ཚར་རོ། གཞན་པ་པིག་ཅར་ཧོལ་ལ་ཞེ་དྲག་བཞག་གི་མེད་ཨ། འོན་ཏེ་ང་རང་ཏོག་ཙམ་བསོད་བདེ་ཆེན་པོ་འགྲོ་ཚོར་ཟེར། བསོད་བདེ་ཆེན་པོ་མིན་ཟེར་ཡ། ལྟད་མོ་ཡག་པོ་ལྟ་ཡ་རག་ན་ང་རང་བསོད་བདེ་ཚོར་གི་ཡོད། ག་ཅི་ལབ་ན། ང་ལྟད་མོ་ཞེ་དྲག་ཡག་པོ་བཟོ་གི་མི་འདུག་དེང་སང་མི་མང་ཆེ་ག་ལབ་དགོས་རེད་ད། པིག་ཅར་ཡག་པོ་བཟོ་གི་མི་འདུག་རོ། ཚང་མ་ཆོ་མེད་པའི་རུ་བཟོ་ཡོད་རུ་རྐྱང་རྐྱང་འདུག་ད་འདི་དངོས་གནས་ཁོ་རང་ལྟད་མོ་འདི་པ་ཕ་དང་བུ་བར་འབྲེལ་བ་ཡོད་རྒྱུ་དང་གཅིག་བརྩེ་བ་གཅིག་གི་སྤྲད་སྟངས་བྱོས་ར། ཕ་མ་གི་བརྩེ་བ་ཕ་གི་ད་བུ་ལ་བརྩེ་བ་སྤྲད་སྟངས་ནོར་རྒྱུ་རུ་བྱོས་ར། སྟོན་སྟངས་གཅིག་གི་དུས་ཚོད་ག་ཚོད་སྤྲད་དགོས་ཡོད་མེད་གཅིག་ཡོད་ར། འོན་ཏེ་ཡག་པོ་བཟོས་བཞག་ལན་ར། ཨ་ནི་ད་ཁ་ལེ་ད་འདྲེ་འགྲོ་ཅི་བྱེད་ར། འདྲེ་ཡག་པོ་བྱེད་རོགས་བྱེད་ལ་ཡིན། ཨ་ནི་ངས་ལ་སོ་ད་ནི་ཨེ་ནི་མལ་མུ་ཝི་ལས་སོ་ཁྱོད་ཚོ་ལྟ་དར་བ། ལྟ་ནི་ཅིག་ལྟ་དར་བ། ག་འདྲ་འདུག་ལྟ་དར། ང་ཌང་ཀི་དང་ས་ལར་ལས་སོ་གཉིས་ལྟ་མེད་ཡ། ཡག་པོ་དཔེ་བྱུང་ཤག་ཡ། དེ་ཚོ་ད་སྒྲུང་ད་ནམ་རྒྱུན་ནས་འདྲ་བོ་འདྲ་ཡོད་རེད་དྲན་གྱི་འདུག་ཡ། འོན་ཏེ་གི་ཨེ་འདྲ་ཆགས་སོང་། དེ་རིང་ཉིན་དུ་ད་ག་ཙམ་མིའི་མཚམས་ལ་ག་བ་སྡོད་ན་ཡག་པོ་ཕྱིན། དེ་རུ་ཕྱིན། རྗེས་མ་ལ་ཀོན་ཊེན་མང་པོ་སླེབས་ཡོད། ད་ད་ལྟ་ཉིད་ཀྱི་ད་དུས་ཚོད་མ་འཁྱོངས། ད་འདུག་ཅིག་ཨབ་ཌེ་ཊི་ཆུང་ཆུང་ཞིག་སྤྲད་དགོས་དྲན་སོང་། ང་ཚོ་གི་གནས་སྟངས་ཅིག་ཡོད་ར། འོན་ཏེ་ཡ་ཡ་ཚང་མ་ཕྱིན་ན་ལྕགས་པོ་ཆེ། ཨ་ནི་ཡ་འདི་ལབ་དགོས་དྲན་སོང་མི་འདུག་གལ་སྲིད་ངེད་ཀྱི་ག་ལབ་དགོས་རེད་ད་བརྒྱུད་ལམ་འདི་ལ་ཁྱེད་ཚོས་ཚོགས་ཞུགས་གནང་མེད་ན་ངེས་པར་དུ་གནང་རོགས་བྱེད་ལེ། ཚོགས་ཞུགས་གནང་ན་ང་ལ་ཡང་སེམས་ཤུགས་ཅིག་རག་གི་འདུག་རྗེས་ལ་རྗེས་མའི་བརྙན་ཐུང་ཡག་ག་བཟོ་ཡས་ཀྱི་སེམས་ཤུགས་ཅིག་རག་གི་འདུག་འོན་ཏེ་ཁྱོད་རང་ཚོ་ཚོགས་ཞུགས་བྱེད་མེད་ན་ངེས་པར་དུ་ད་ལྟ་རང་མི་འདུག་ཀི་ལིག་བྱས་ལོ། ཀི་ལིག་ཧའོ་སེ། एक मिनट। ये नहीं। ए, मत ये करना। या। तोड़ दे अभी। नहीं टूटा। टूटा ना, तोड़ो ना, आवाज नहीं सुनाई। आवाज सुनाई ना। डर गए ना। हाँ।